ཨོ་ད་ད་ལྟ་ངའི་ངོ་དེབ་ཐད་གཏོང་གཟིགས་མཁན་གྱི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་ལྟ་ངས་ད་གིན་ཆུ་ཚོད་ཁ་ཤས་ཀྱི་སྔོན་ལ་ནི་གསལ་བསྒྲགས་ཞུ་བ་ནང་བཞིན། ད་ལྟ་ནིའུ་ཡོག་ལ་གནས་བཞུགས་ཐུབ་བསྟན་ཐོགས་མེད་ལགས་ཀྱིས་ད་ལྟ་ཆུ་ཚོད་ཁ་ཤས་ཅིག་གི་གོང་ལ་ཨ་ནི་ཁུངས་མེད་ཀྱི་ད་སྐད་ཆ་ཅིག་བཤད་བྱས་ནས་གནས་ཚུལ་དེ་ཁུངས་སྐྱེལ་བྱེད་ཡག་གི་ཆེད་དུ་ཨ་ནི་འདི་ལ་བགྲོ་གླེང་བྱེད་ཡག་ལ་ད་ཕེབས་ཤོག་ཟེར་ངས་མགྲོན་བརྡ་ཕུལ་ཡོད། ཨོ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ད་ལྟ་ཆུ་ཚོད་དྲུག་པ་ཏག་ཏག་ཟིན་སོང་། ཨ་ནི་ངའི་རེ་བ་ལ། ཐུབ་བསྟན་ཐོགས་མེད་ལགས་ང་གི་མགྲོན་བརྡ་ཕུལ་བ་ནང་བཞིན། ཨ་ནི་དེ་རིང་གི་བགྲོ་གླེང་འདི་ལ་ཨ་ནི་མཉམ་ཞུགས་གནང་ཡག་གི་ངས་རེ་བ་བྱེད་ཀྱི་ཡོད། ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། དངོས་གནས་ཀྱི་ཐུབ་བསྟན་ཐོགས་མེད་ལགས་ཀྱི་སྐད་ཆ་དེ་ཁུངས་སྐྱེལ་ཡ་ཡོད་པ་གཅིག་དང་། ཨ་ནི་རྩ་དོན་འཐབ་རྩོད་ལ་འགན་འཁྱེར་བ་ཅིག་ཡིན་ན་ཁོ་རང་གི་ཁ་ནས་བཤད་པ་ནང་བཞིན། ང་ཚོ་བོད་པའི་སྤྱི་ཚོགས་ལ་རྙོག་དྲ་མ་དགོས་ཡ་གཅིག་དང་དཀར་པོ་དེ་དཀར་པོ་ཆགས་དགོས་ཡ། ནག་པོ་དེ་ནག་པོ་ཆགས་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྟ་ཐུབ་བསྟན་ཐོགས་མེད་ལགས་ཀྱིས་སྙོན་འཛུགས་བྱེད་ཡ་དེ། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། སྔོན་མ་གི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་ཨ་ནི་ཚོགས་གཞོན་དོན་གྲུབ་ལྷ་དར་ལགས་ཀྱིས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོས་ཡོད་རེད་ལབ་བྱས་ནས་ད་ཐུབ་བསྟན་ཐོགས་མེད་ལགས་ཀྱི་སྐད་ཆ་དེ་ད་གིན་ཆུ་ཚོད་ཁ་ཤས་ཅིག་གི་གོང་ལ་བཤད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་དེ་རིང་འདི་ལ་བཅར་ཡ་དེ་ད་གིན་ཐུབ་བསྟན་ཐོགས་མེད་ལགས་ཀྱི་བརྙན་དེ་མཐོང་བ་དང་ང་རང་གི་ཡུ་ཊུབ་དང་ངོ་དེབ་ཀྱི་བརྒྱུད་ནས་ཐུབ་བསྟན་ཐོགས་མེད་ལགས་ལ་མགྲོན་བརྡ་ཕུལ་ཡོད། དོ་དགོང་གི་ཆུ་ཚོད་དྲུག་པ་ལ་ནིའུ་ཡོག་ཀུན་སི་ཇེག་སན་ཧའི་ཀྱི་བགྲོ་གླེང་གླིང་ག་ལ་ཨ་ནི་ཐུབ་བསྟན་ཐོགས་མེད་ལགས་ཕེབས་རོགས་གྱིས། ཨ་ནི་ང་རང་གཉིས་བདེན་པ་སུ་ལ་ཡོད་མེད་དེ་ཁུངས་སྐྱེལ་བྱེད་ཀྱི་ཡིན། ངས་ཞུས་བྱས་ནས་མགྲོན་བརྡ་ཕུལ་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ཆུ་ཚོད་དྲུག་པ་ཟིན་སོང་། ངས་ཐུབ་བསྟན་ཐོགས་མེད་ལགས་འདི་ལ་ད་ཕེབས་ཡག་གི་དགོངས་དར་སྒུག་ནས་བསྡད་ཡོད། དེ་བྱེད་དུས་ཙམ་པ་ལ་ངས་ད་གིན་ཞུས་པ་ནང་བཞིན། ང་ཚོགས་གཞོན་བྱེད་པའི་སྐབས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་། ང་ཚོགས་གཞོན་བྱེད་པའི་སྐབས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་སྤྱི་མོས་ཀྱི་ཐག་གཅོད་བྱེད་ཕྱོགས་ཀྱི་ལས་དོན་དེ། དེ་རིང་ང་ནིའུ་ཡོག་ལ་ཡོད་པའི་ཆ་ནས་ངས་ཁུངས་སྐྱེལ་བྱེད་ཀྱི་རེད། ངས་ཁུངས་སྐྱེལ་བྱེད་ཡ་དེ་ཡང་། སྐབས་དེ་དུས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་སྐབས་དེ་དུས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་དང་ཚོགས་གཞོན་དོན་གྲུབ་ལྷ་དར་གྱིས་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་ནས་རྩ་བ་ཉིད་ནས་ལབ་མྱོང་མེད་པ་དང་། རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རྩ་བ་ཉིད་ནས་བྱས་མྱོང་མེད་པ་དེ། ཁུངས་སྐྱེལ་བྱེད་ཡག་གི་ཆེད་དུ་འདིར་དོན་གྲུབ་ལྷ་དར་སླེབས་བསྡད་ཡོད། དེ་སླེབས་ཡོད་པའི་རྒྱུ་མཚན་གྱིས་ངས་ད་གིན་གྱི་མགྲོན་བརྡ་ཕུལ་བ་ནང་བཞིན། ཐུབ་བསྟན་ཐོགས་མེད་ལགས་འདིར་ཡོང་བྱས་ནས་ང་ལ་ག་རེ་ཁུངས་སྐྱེལ་དགོས་ཀྱི་རེད་ལབ་ན། ཐུབ་བསྟན་ཐོགས་མེད་ལགས་ཀྱིས་ད་གིན་ཁོ་རང་གི་བཀའ་མོལ་གསུང་རྒྱུ་དེ། བརྙན་དང་སྒྲ་ག་རེ་ཡོད་ཡིན་ན་ཁུངས་སྐྱེལ་ཚད་ལྡན་ཅིག་གནང་ཡག་གི་རེ་བ་བྱེད་བྱས་ནས་འདི་ལ་བཅར་ཡོད། ངས་དེ་ཞུ་གི་ཡོད། གཙོ་བོ། གལ་སྲིད་དོ་དགོང་ཐུབ་བསྟན་ཐོགས་མེད་ལགས་མ་ཕེབས་པ་ཡིན་ན། ཨ་ནི་ཁོ་རང་གིས་ད་ལྟ་བར་དུ་བཀའ་མོལ་གསུངས་བསྡད་ཡ་དེ་ཚོ་ད་གཞི་རྩ་མེད་རྒྱུ་སྤྱི་ཚོགས་དཀྲོག་གཏམ་དཀྲུག་ཤིང་རང་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཆ་ནས་ངས་ད་གིན་ཞུ་བ་ནང་བཞིན། ཐུབ་བསྟན་ཐོགས་མེད་ལགས་ཀྱིས་དེ་རིང་གཅིག་བོད་གཞུང་ལ་ཤ་ཚ་ཡོད་མདོག་མདོག་འགན་འཁུར་གྱི་ཡོད་མདོག་མདོག་གི་བཀའ་མོལ་གསུང་གི་ཡོད་རེད། དེ་ཡག་པོ་ཞུ་རེད། བོད་པ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ལ་རྒྱལ་ཁབ་མེད་པའི་གནས་སྟངས་འདི་འདྲ་ཅིག་གི་སྐབས་ལ། ནང་ཁུལ་ལ་མ་མཐུན་པ་ཡོད་མེད་ལ་མ་ལྟོས་པའི་བོད་གཞུང་ལ་ཤ་ཚ་དགོས་ཡ། བོད་གཞུང་ལ་བརྩི་བཀུར་དགོས་ཡ། བོད་གཞུང་ལ་འགན་འཁྱེར་དགོས་ཡ། སོ་སོའི་དབུ་ཁྲིད་ལ་གུས་བཀུར་དགོས་ཡ་དེ་དངོས་གནས་ཀྱི་བོད་པ་ཡིན་པའི་ཆ་ནས་ཡ་རབས་བཟང་སྤྱོད་དང་ཁྲེལ་ངོ་ཚ་ཆགས་བསྡད་ཡོད་རེད། ཡིན་ན་ད་ལྟ་བར་དུ་ཐུབ་བསྟན་ཐོགས་མེད་ལགས་ཀྱིས་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་དབུ་ཁྲིད་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་གི་འཛིན་སྐྱོང་བཀའ་ཤག་ལ་ད་ལྟ་བར་དུ་གང་ལྟར་ད་གཞི་རྩ་མེད་རྒྱུ་གི་སྐུར་འདེབས་དང་ཨ་ནི་སྐྱོན་འཛུགས་སྐྱོན་བརྗོད་བྱེད་བྱས་ནས་བཞུགས་བསྡད་པ་རེད། སྤྱིར་བཏང་དམངས་གཙོ་གི་སྤྱི་ཚོགས་ཅིག་དང་དམངས་གཙོ་གི་སྲིད་གཞུང་ཅིག་ལ་དམངས་གཙོ་གི་ཁྱབ་ཁོངས་ཀྱི་ངོ་རྒོལ་བྱེད་ཆོག་གི་ཡོད་རེད། སྐྱོན་བརྗོད་བྱེད་ཆོག་གི་ཡོད་རེད། དེ་ཐོབ་ཐང་ཅིག་ཆགས་བསྡད་ཀྱི་རེད། ཡིན་ན་ལས་དེ་དང་མཉམ་དུ་ག་རེ་དགོས་ཀྱི་ཡོད་ཟེར་ན། སོ་སོའི་གཞུང་དང་དབུ་ཁྲིད་ཀྱིས་ལས་ཀ་ཡག་བྱས་པ་དེ་ལ་བསྔགས་བརྗོད་དང་རྒྱབ་སྐྱོར་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་དེ། ཐུབ་བསྟན་ཐོགས་མེད་ལགས་ཀྱིས་ད་ལྟ་བར་དུ་སོ་སོའི་གཞུང་དང་དབུ་ཁྲིད་ལ་གཞི་མེད་ཀྱི་སྐྱོན་བརྗོད་སྐུར་འདེབས་སྐྱོན་བརྗོད་བྱས་ནས་བསྡད་པ་རེད། དེ་རིང་གློ་བུར་དུ་ཨ་ནི་ཁོ་རང་གི་གཞུང་སྦོ་ལོག་འགྲོ་གི་འདུག་དཔྱ་ཁྲལ་སྦོ་ལོག་འགྲོ་གི་འདུག་ལབ་བྱས་ནས་བོད་གཞུང་ལ་ཤ་ཚ་ཡོད་མདོག་མདོག་གི་བཀའ་མོལ་ཅིག་གསུང་གི་ཡོད་རེད། ད་དེ་བཀའ་མོལ་དེ་ཚོ་དངོས་གནས་ཀྱི་ང་ཚོ་ག་རེ་ལབ་དགོས་རེད། ཕོ་རབ་ཚིག་ཐོག་དང་ཕ་རབ་རྗེས་ཐོག་ཡིན་པ་ཡིན་ན་ཁོ་རང་གི་སྐད་ཆ་དེ་མགོ་རྔ་མི་ཚང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་ད་ལྟ་བར་དུ་སྐད་ཆ་དེ་མགོ་རྔ་མི་ཚང་བ་ཆགས་ཡོད་མེད་ལ་མ་ལྟོས་པའི་ང་དེ་རིང་འདིར་བཅར་ཡ་དེ། ཐུབ་བསྟན་ཐོགས་མེད་ལགས་སྐྱེས་པ་ཕོ་ཅིག་ཡིན། བདེན་པ་ཁུངས་སྐྱེལ་ཡ་ཡོད་ན། འདི་ཇེག་སན་ཧའི་ལ་བདེན་པ་ཁུངས་སྐྱེལ་ཡ་ལ་ཕེབས་རོགས་བྱེད་ཞུ་གི་ཡོད། དེ་ངས་རྒྱག་རེས་རྒྱག་ཡ་དང་རྩིས་རྒྱག་ཡ་གི་ཆེད་དུ་རྩ་བ་ཉིད་ནས་མིན། ང་ཚོ་བོད་པ་གཅིག་པ་རེད། ང་ཚོ་གི་དགྲ་བོ་རྒྱ་དང་མཉམ་དུ་འཚེ་མེད་ཞི་བ་གི་འཐབ་རྩོད་བྱེད་ཀྱི་ཡིན་ལབ་ཀྱི་ཡོད་ན། བོད་པ་ནང་ཁུལ་ལ་བསམ་ཚུལ་མ་མཐུན་པ་དེ་ཞི་བ་གི་ཐོག་ནས་བགྲོ་གླེང་བྱེད་ཡ་གི་ཁོར་ཡུག་ཅིག་དགོས་ཀྱི་རེད། གུ་ཡངས་ཅིག་དགོས་ཀྱི་རེད། གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ང་དེ་རིང་འདིར་དོན་གྲུབ་ལྷ་དར་ཇེག་སན་ཧའི་བཅར་ཡ་དེ་ཐུབ་བསྟན་ཐོགས་མེད་ལགས་ལ་ཁ་རྩོད་ཚིག་རྩོད་བྱེད་ཡ་དང་དམའ་འབེབས་བྱེད་ཡ་དང་རྒྱག་རེས་རྒྱག་ཡ་གི་ཆེད་དུ་རྩ་བ་ཉིད་ནས་བཅར་མེད། ང་དེ་རིང་འདིར་བཅར་ཡ་དེ་ང་ཚོ་བོད་པ་ནང་ཁུལ་ལ་བསམ་ཚུལ་མ་མཐུན་པ་ཡོད་ན། དངོས་གནས་ཀྱི་དོགས་པ་རྣམ་རྟོག་ཡོད་ན་དོགས་པ་རྣམ་རྟོག་སེལ་ཡག་གི་ཆེད་དུ། བདེན་པ་ཁུངས་སྐྱེལ་བྱེད་ཡག་གི་ཆེད་དུ་བཅར་ཡོད། དེ་བཅར་ཡོད་པའི་རྒྱུ་མཚན་གྱིས་ངས་ད་དུང་ཡང་ཐུབ་བསྟན་ཐོགས་མེད་ལགས་ད་ལྟ་བར་དུ་ཕེབས་མ་སོང་། ངས་ཆུ་ཚོད་6་པ་ལ་ཕེབས་རོགས་ཅིག་ཞུས་ཡོད། 6་པ་ལ་ཕེབས་རོགས་ཅིག་ཞུས་པ་ནང་བཞིན་ངས་6་དང་ཕྱེད་ཀ་བར་དུ་སྒུག་ཡ་ཡིན། 6་དང་ཕྱེད་ཀ་བར་དུ་མ་ཕེབས་པ་ཡིན་ན། ངས་ཐུབ་བསྟན་ཐོགས་མེད་ལགས་མ་ཕེབས་པ་ལ་ངོས་འཛིན་བྱེད་ཡ་དང་མཉམ་དུ་ངས་ག་རེ་བྱེད་ཡ་ཡིན་ལབ་ན། ད་ལྟ་བར་དུ་ཐུབ་བསྟན་ཐོགས་མེད་ལགས་ཀྱིས་སོ་སོའི་སྲིད་གཞུང་དང་སོ་སོའི་དབུ་ཁྲིད་ལ་གཞི་མེད་སྐྱོན་བརྗོད་དང་གཞུང་དང་མི་མང་བར་ལ་དཀྲོག་གཏམ་དཀྲུག་ཤིང་བྱས་པ་ནང་བཞིན། ད་ཁོ་རང་གིས་མུ་མཐུད་བྱས་ནས་གང་ལྟར་མི་བྱེ་བྲག་པ་ལ་རྒྱལ་བ་རིན་པོ་ཆེ་གིས་བཙན་ཁྲིད་བྱས་ནས་གཞི་རྩ་མེད་འཇོག་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་དམའ་འབེབས་བྱེད་ཡ་དང་གཞི་རྩ་མེད་འཇོག་གི་ད་ག་རེ་ལབ་དགོས་རེད། སྐྱོན་བརྗོད་བྱེད་ཡ་དེ་ཁོ་རང་རང་གིས་དེ་རིང་ཁུངས་སྐྱེལ་བྱས་པ་ཆགས་ཀྱི་ཡོད་རེད། ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ཁོ་རང་འདི་ལ་བདེན་པ་ཁུངས་སྐྱེལ་བྱེད་ཡ་ལ་མ་ཕེབས་པ་ཡིན་ན། མ་འོངས་པ་ཁོ་རང་གིས་སྐད་ཆ་ག་རེ་བཤད་པ་དེ་ད་དངོས་གནས་ཀྱི་རྦད་དེ་གཞི་རྩ་མེད་འཇོག་ཅིག་དང་དཀྲོག་གཏམ་དང་དཀྲུག་ཤིང་གི་སྐད་ཆ་ཅིག་ཡིན་པ་དེ་ཐུབ་བསྟན་ཐོགས་མེད་ཁོ་རང་གིས་ངས་ཁུངས་སྐྱེལ་བྱས་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ངས་དེ་ཞུ་གི་ཡོད། ད་ལྟ་འདི་ལ་ངས་ཐུབ་བསྟན་ཐོགས་མེད་ལགས་ཆེད་དུ་ཞབས་བཀྱག་ཅིག་བཞག་བཞིན་ཡོད། ཨ་ནི་ད་ལྟའི་ཆ་ལ་ཞབས་བཀྱག་དེ་སྟོང་པ་རེད། ཐུབ་བསྟན་ཐོགས་མེད་ལགས་ཕེབས་མ་སོང་། ཡིན་ན་ངས་ཆུ་ཚོད་6་དང་ཕྱེད་ཀ་བར་དུ་ཐུབ་བསྟན་ཐོགས་མེད་ལགས་ཕེབས་ཡག་གི་ངས་རེ་བ་ཞུ་གི་ཡོད། རེ་བ་ཞུ་ཡག་དེ་ཡང་དངོས་གནས་ཐུབ་བསྟན་ཐོགས་མེད་ལགས་ཀྱིས་བཤད་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་དད་པ། བོད་སྤྱི་པ་ལ་ཤ་ཚ། ཨ་ནི་བོད་གཞུང་ལ་གང་ལྟར་འགན་ཁུར་ཡོད་ན། ད་དེ་རིང་ངེད་གཉིས་ཅོག་ཙེ་གོར་མོ་གི་ཐོག་ལ་སྐྱེས་པ་ཕོ་དང་ཕོ་གདོང་པ་ཐུག་བྱས་ནས་ཨ་ནི་ཞི་བ་གི་ཐོག་ནས་བདེན་པ་ཁུངས་སྐྱེལ་བྱེད་ཡ་དེ་ད་ང་ཚོ་ལམ་ཁ་ཡག་ཤོས་ཆགས་བསྡད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ང་འདི་ལ་ཡོད། ད་དུང་ཡང་ངས་གང་ལྟར་ཆུ་ཚོད་ཕྱེད་ཀ་བར་དུ་སྒུག་ཡ་ཡིན་ཟེར་ཞུ་གི་ཡོད། ད་སྤྱིར་བཏང་ད་ལྟ་ཐད་གཏོང་ཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་ཐད་གཏོང་དེ་ད་ཐད་གཏོང་གཟིགས་བསྡད་མཁན་གང་ལ་གང་འཚམ་ཡོད་ཀྱི་རེད། འདི་ལ་ཡང་ཅིག་དོ་སྣང་ཅན་གང་ལ་གང་འཚམ་ཅིག་ཕེབས་བཞག་དེ་བྱེད་དུས་དུས་ཚོད་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ། ངས་ད་གིན་ཐུབ་བསྟན་ཐོགས་མེད་ལགས་ཀྱི་བཀའ་མོལ་དེ་གི་སྐོར་ལ་བརྙན། ད་ལྟ་ཐུབ་བསྟན་ཐོགས་མེད་ལ་མགྲོན་བརྡ་ཕུལ་ཡག་གི་བརྙན་དེ་ནང་ངས་རོབ་ཞུས་ཡོད། དེ་དང་འབྲེལ་བ་ཡོད་ཆོག་གི་བཀའ་མོལ་དེ་བསྐྱར་ཟློས་ལབ་ཀྱི་ཡོད་ན་འདྲ། ཡང་བསྐྱར་ཅིག་ཞུས་པ་ཡིན་ན། ཐུབ་བསྟན་ཐོགས་མེད་ལགས་ཀྱིས་ད་ལྟ་ཆུ་ཚོད་ཁ་ཤས་ཅིག་གི་གོང་ལ་བཀའ་མོལ་ཞུ་ཡ་དེ་ནང་ག་རེ་ཞུས་ཡོད་རེད་ཟེར་ན། ངས་ད་ནངས་ཞོགས་ཀས་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ཁ་སང་ནོར་ཝེ་རླུང་འཕྲིན་ཁང་ལ་ཨ་ནི་བཀའ་ལན་གནང་ཕྱོགས་ཀྱི་གནད་དོན་གྱི་ཐོག་ལ་ངས་སྐར་མ་ཁ་ཤས་ཅིག་གི་རིང་ལ་དཔྱད་གླེང་བྱེད་ཕྱོགས་ཀྱི་བརྙན་ཅིག་བཞག་ཡོད་རེད། སྤྱིར་བཏང་ཁོ་རང་གིས་དེ་རིང་བརྙན་དེ་ངས་དཔྱད་གླེང་བྱེད་ཕྱོགས་དེ་ལ་དགག་པ་ཡིན་པའི་གི་བཟོ་ལྟ་རེད་བཞག་དང་པོ་འགོ་བཙུགས་པའི་སྐབས་ལ། ཡིན་ན་ངས་དཔྱད་གླེང་བྱེད་ཕྱོགས་དེ་ལ་ཁོ་རང་དགག་པ་ཚིག་གཅིག་བརྒྱབ་ཐུབ་མི་འདུག་དེ་བརྒྱབ་མ་ཐུབ་དུས་ཙམ་པ་ལ་ད་ཁོང་ཚོའི་གྲས་དེ་གིས་ག་དུས་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་ལ་མ་དགའ་བསྡད་རྒྱུ། སོ་སོ་གི་ཁ་གཏད་བཅག་མ་ཐུབ་བསྡད་རྒྱུ་དེ་འབུར་འཇོམས་བྱེད་ཡ་དང་ནག་པོ་བཟོ་ཡ་གི་ད་ཁོ་རང་ཚོ་གི་ལག་ཆ་ཡོད་ན་མེད་ན་དེ་རྒྱལ་བ་རིན་པོ་ཆེ་གི་བཙན་ཁྲིད་བྱས་ནས་ཨ་ནི་མི་དེ་ནག་པོ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་དེ་རིང་ཡང་ཁོ་རང་གི་དེ་ག་རང་ངས་བརྙན་བཟོ་རྒྱུ་དེ་ལ་ལན་བརྒྱབ་མ་ཐུབ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་ཅིག་ཁྱེར་བྱས་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དང་ཚེ་དབང་རིག་འཛིན་ལགས་དང་དོན་གྲུབ་ལྷ་དར་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོས་ཡོད་རེད་ལབ་བྱས་ནས་ཁོ་རང་སྐད་ཆ་དེ་བཤད་ཡོད་རེད་རྡོག་རྡོག་དེ་རྩ་བ་ཉིད་ནས་གཞི་རྩ་མེད་རྒྱུ་ཅིག་རེད། ངས་དེ་ཞུ་གི་ཡོད། ད་གིན་ཞུས་ཡིན། དེ་གཞི་རྩ་མེད་རྒྱུ་ཅིག་ཡིན་པ་དེ་ཐུབ་བསྟན་ཐོགས་མེད་ལགས་ཀྱི་སྐད་ཆ་དེ་ཡོངས་སུ་རྫོགས་པ་སྐྱག་རྫུན་དང་མ་ཉེས་ཁ་གཡོག་ཡིན་པ་ཁུངས་སྐྱེལ་བྱེད་ཡ་ཆེད་དུ་ང་འདི་ལ་བཅར་ཡོད། དོན་གྲུབ་ལྷ་དར། ང་འདིར་དོན་གྲུབ་ལྷ་དར་འདི་ལ་བཅར་ཡ་དེ་ང་དོན་གྲུབ་ལྷ་དར་དཀར་པོ་བཟོ་ཡ་གི་ཆེད་དུ་བཅར་མེད། བོད་རང་བཙན་འཐབ་རྩོད་དང་བོད་རྒྱལ་ཁབ་ཀྱི་ཆེད་དུ་མི་ལོ་70་ལྷག་ཙམ་ལ། མི་ལོ་50་ལྷག་ཙམ་ལ་དཀའ་ལས་བརྒྱབ་བསྡད་མཁན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས། སྡོང་དགྲ་བོ་རྒྱ་ནག་གི་མིག་ནང་གི་གྲ་མ་ནང་བཞིན་བརྩི་བསྡད་ཡག་གི་སྒྲིག་འཛུགས་རྩ་ཆེན་པོ་དེ་ཐུབ་བསྟན་ཐོགས་མེད་ལགས་ཀྱིས་ནག་པོ་བཟོས་མ་ཉེས་ཁ་གཡོག་བྱས་ཡོད་རེད། དེ་ག་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་སྐབས་དེ་དུས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ལ་ཁྱེད་རང་ཚོ་དགའ་གི་ཡོད་ན་འདྲ་དགའ་གི་མེད་ན་འདྲ། ཚེ་དབང་རིག་འཛིན་ལགས་ཁོ་རང་གི་ནང་མི་བུ་ཕྲུག་བཞག་བྱས་ནས་ཨ་རིའི་ལུང་པ་ལ་ཌོ་ལར་ས་ཡ་དེ་བཞག་བྱས་ནས་རྒྱ་གར་ལུང་པ་ལ་ཆ་རྐྱེན་སྐྱོ་བོ་དེ་བདམས་བྱས་ནས་འཐབ་རྩོད་ཀྱི་ཆེད་དུ་ཕར་སླེབས་བསྡད་རྒྱུ་གི་མི་ཅིག་ཆགས་བསྡད་ཀྱི་ཡོད་རེད། མི་ཡིས་ག་རེ་བཤད་མིན་ལ་མ་ལྟོས་པའི་ངས་ད་དུང་ཡང་ཚེ་དབང་རིག་འཛིན་ལ་གུས་བཀུར་ཡོད་རྒྱུ་དེ། ཆོལ་ཁ་རིས་མེད་ལྟ་ཐུབ་མཁན། རྩ་དོན་འཐབ་རྩོད་ཀྱི་སྒང་ལ་ལྷག་བསམ་རྣམ་དག་གི་མི་དེ་ལ་ང་རང་སྔོན་མ་ཡང་གུས་བརྩི་ཡོད། ད་ལྟ་ཡང་གུས་བརྩི་ཡོད། དེ་འདྲའི་གི་མི་དང་དེ་འདྲའི་གི་སྒྲིག་འཛུགས་ལ་ཐུབ་བསྟན་ཐོགས་མེད་ཀྱིས་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་ངས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་དམ་འབུལ་བྱེད་ཡ་དང་། རྩ་དོན་འཐབ་རྩོད་ཀྱི་ཆེད་དུ་ཚེ་དབང་རིག་འཛིན་གྱི་བཟོ་འདྲ་བོ་གི་སྒྲིག་འཛུགས་འདི་གི་ཆེད་དུ་དཀའ་ལས་བརྒྱབ་བསྡད་མཁན་གྱི་མི་དེ་ཚོ་གིས་རྩ་དོན་འཐབ་རྩོད་ཀྱི་ཆེད་དུ་དཀའ་ལས་བརྒྱབ་རྒྱུ་དེ་དམ་འབུལ་བྱེད་ཡ་གི་ཆེད་དུ་བཅར་ཡོད། ཚེ་དབང་རིག་འཛིན་ལ་ང་ཚོ་བར་ལ་མ་མཐུན་པ་ཡོད་ཆོག་གི་རེད། དམངས་གཙོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ལས་ཀ་བྱེད་པའི་སྐབས་ལ་མ་མཐུན་པ་ཡོང་སྲིད་ཀྱི་རེད། ཡིན་ན་རྩ་དོན་འཐབ་རྩོད་ཀྱི་སྐབས་ལ་ང་ཚོ་ལྷག་བསམ་རྣམ་དག་ཡིན་པ་དང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་བློས་གཏོང་བྱེད་བཞག་རྒྱུ་དེ་གཅིག་མཚུངས་ཆགས་བསྡད་ཀྱི་ཡོད་རེད། གཅིག་མཚུངས་ཆགས་བསྡད་ཡོད་རེད་ངས་ཞུ་གི་ཡོད། དེ་ཡིན་པའི་རྒྱུ་མཚན་གྱིས། དེ་ཡིན་པའི་རྒྱུ་མཚན་གྱིས། ད་ལྟ་ང་དེ་རིང་འདིར་བཅར་ཡ་དེ་ཡང་། རྩ་དོན་འཐབ་རྩོད་ལ་འགན་འཁྱེར་བའི་ཐོག་ནས། གཞོན་ནུ་ལྷན་ཚོགས་ལ་ད་ལྟ་བར་དུ་དགྲ་ནང་བཞིན་བརྩི་བྱས་ནས་མ་ཉེས་ཁ་གཡོག་བྱས་ནས་འཇིགས་སྐུལ་རིང་ལུགས་རེད་ལབ་ཡ་དང་། མ་ཉེས་ཁ་གཡོག་སྣ་ཚོགས་པ་བྱས་བསྡད་མཁན་དེ་དགྲ་བོ་རྒྱ་ནག་ཆགས་བསྡད་ཀྱི་རེད། ཐུབ་བསྟན་ཐོགས་མེད་ཀྱི་བཟོ་འདྲ་བོ་དེ་གིས་ག་དུས་ཡིན་ན་གཞོན་ནུ་ལྷན་ཚོགས་ལ་དམའ་འབེབས་བྱེད་ཡ་དང་མ་ཉེས་ཁ་གཡོག་བྱེད་ཡ་གི་ལག་ཆ་ཡོང་ནི་མིན་ནི་དེ་གཞོན་ནུ་ལྷན་ཚོགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ངོ་ལོག་བྱས་སོང་ཟེར་ལབ་དགོས་ཡ་རེད། རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོས་སོང་ཟེར་ལབ་དགོས་ཡ་རེད། དེ་འདྲ་གི་དཀྲོག་གཏམ་དཀྲུག་ཤིང་རྒྱབ་བསྡད་མཁན་དེ་ཐུབ་བསྟན་ཐོགས་མེད་ཀྱི་བཟོ་འདྲ་བོ་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཞུ་ལོག་རྒྱབ། དཀྲོག་གཏམ་དཀྲུག་ཤིང་རྒྱབ་པའི་རྒྱུ་མཚན་གྱི་གནད་དོན་ཆགས་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་ཚོ་གི་སྐད་ཆ་བཤད་རྒྱུ་དེ་ཡོངས་སུ་རྫོགས་པ་དེ་སྐྱག་རྫུན་རེད། གཞོན་ནུ་ལྷན་ཚོགས་ཀྱིས་ལོ་50་གི་ནང་ལོགས་ལ་ངོ་རྒོལ་བྱེད་ས་དེ་དགྲ་བོ་རྒྱ་ནག་དང་གུས་བརྩི་བྱེད་ས་དེ་རྒྱལ་བ་ཡིད་བཞིན་ནོར་བུ་དང་བོད་གཞུང་ཆགས་བསྡད་ཀྱི་ཡོད་རེད། སོ་སོ་གི་བརྩེ་བ་ཡིད་ཆེས་བཅོལ་ས་དེ་བོད་རྒྱ་ཆེའི་མི་མང་ཆགས་བསྡད་ཡོད་རེད། དེ་ངས་དེ་རིང་སྤོབས་པ་ཆེན་པོ་གི་ཐོག་ནས་གདེང་ཚོད་ཆེན་པོ་གི་ཐོག་ནས་ལབ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་སྐད་ཆ་བཤད་ཡ་དེ་ད་རང་ལ་མཚམས་བཞག་ཡ་ཡིན། ཨ་ནི་ཐུབ་བསྟན་ཐོགས་མེད་ལགས་ཡོང་གི་ཡོད་ན་ངས་ཆུ་ཚོད་6་དང་ཕྱེད་ཀ་བར་དུ་སྒུག་བྱས་ནས་བགྲོ་གླེང་བྱེད་ཆོག་གི་རེད། ཡོང་གི་མེད་པ་ཡིན་ན་ཨ་ནི་ཁྱོད་རང་གི་སྐད་ཆ་ཡོངས་སུ་རྫོགས་པ་སྐྱག་རྫུན་ཡིན་པ། མ་ཉེས་ཁ་གཡོག་ཡིན་པ། དཀྲོག་གཏམ་དཀྲུག་ཤིང་ཡིན་པ་དེ་ཁྱེད་རང་རང་གིས་ཁུངས་སྐྱེལ་བྱས་ཡོད་རེད། ངས་དེ་ཞུ་གི་ཡོད། སྐར་མ་ག་ཚོད་རེད་འདུག་རེད། 6་ཕྱེད་ཀ་བར་དགོས། རེད་རེད།